Hello and བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་ད་རིང་བི་ལོག་འདི་ག་རེ་གི་ཡིན་ལབ་ན། ཧ་ཡོ། ག་རེ་གི་ལབ་དགོས་རེད་ད། ཨ་ཡོ། ད་དེ་འདྲ་ཧང་སང་རེད་ག་མ་རེད། ན་འདྲ་ནོར་མལ་ད་ཆན་པ་ལས་དེ་ཡོད་ར། ཧམ་དེ་ན་ཁོ་གི་དུག་ལོག་དེ་ཚོ་ར། ན་ངའི་ཅི་རེ་ལིང་འདི་ཚང་མ་དུག་ལོག་དུག་ལོག་ད་ངས་བསྟན་དགོས་ལོ། དུག་ལོག་བཀྲུ་ནི་མེད་ཚང་མ། कपड़ा कपड़ा है सब हो। ཨ་ནི་ད་རིང་གནམ་གཤིས་ཡག་པོ་བསྟན་སོང་ར། ཆན་པ་རི་ཡིན་ན། ཨེ་ཆན་པ་རི་གི་གནམ་གཤིས་དཔེ་ཡག་པོ་བསྟན་སོང་། མགྱོགས་པོ་མགྱོགས་པོ་དུག་ལོག་བཀྲུ་ཡིན་པ། དེ་འདྲ་འགྲོ་རེད། ནི། ག་ལ་ད། ད་ད་ལྟ་དེ་བྱས་ནས་པེ་ནི་ལེན་དགོས་རེད་ཟེར་ར། རའིས་རའིས། ད་དེ་བྱས་ནས་པེ་ནི་ལེན་དགོས་རེད། ཨ་ནི་འདི་བྱས་ནས་པེ་ནི་ད་ང་ཚོ་ནི་དེབ་ལེན་ག་འགྲོ་ཡ་སྤུ་གུ་དེ་ཚོ་ག་ཅི་ར། ཟ་ཡ་དང་ཨ་ནི་འདི་ག་ས་བསྟན་ཆོག་ག་ཅི་དེབ་ལེན་ག་འགྲོ་གི་ཡོད། ཨ་ནི་འདི་མོ་གི་ད་རིང་ད་ང་འབྲས་བཙོས་བཞག་ཡོད། དཱལ་བཙོས་བཞག་ཡོད་ར། རེ་ཌི་ཡོད། ཨ་ནི་མོ་ཕག་ཤ་ཁྱེར་འདི་ཡིན་ས་ར། ཨ་ནི་ད་གིན་ཞོགས་ཀས་ཕོན་ལས་ས་ཁྱོད་གྲོ་པ་ཟ་ག་ས་མེད། གྲོ་པ་རེད། གློ་བ་གློ་བ། སོ་རི་སོ་རི། ཁྱོད་གློ་བ་ཟ་ག་ས་ནི། དང་པོ་ཁོང་ཚོ་གློ་བ་ཟ་ཡིན་ས་ནི། ངས་ཁྱོད་རང་གཅིག་པུ་རེད་ལ་ནི་ངས་གློ་བ་ལོགས་ཀ་ཅིག་བཏོན་ནས་བཞག་བཞག་ཡོད་ས་ནི། ངས་ཁྱེར་ནས་གོ་ས་གློ་བ། ངས་ཨོ་ཁེ་ཡ་ཡ་ལ་ཡོང་དེ་ནས་མོ་གློ་བ་དང་ད་ནི་ཕག་ཤ་བཟོ་ཡ་བྱས་ནས་ཕག་ཤ་ཁྱེར་ནས་ཡིན་ས། ཉིན་མོ་གང་ལ་ཕག་ཤ་ཟ་གོ་ས། མོ་ཕག་ཤ་ཁྱེར་ནས་ར། དེ་ནས་ངས་ཕག་ཤ་ཕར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 ་བཟོ་གི་ར། འདི་གི་ལོགས་ཀ་མུག་པང་ང་ཚོ་ནི་ཁ་ལག་ཟ་གི་མུག་པང་འདི་འོ་དེ་ལོགས་ཀ་ཅིག་བཟོ་གི་ཡིན་ར། ད་རིང་ག་ཅིག་བི་ཌི་ཡོ་དེ་ག་ལ་ན་དེབ་ལེན་ག་འགྲོ། ཨ་ནི་སྤུ་གུ་དེ་ཚོ་རྣམས་དེ་དེ་འདྲ་འགྲོ་རང་ར། དེ་འདྲ་འགྲོ། ཨ་ནི་མུག་པང་ག་ཅིག་དེ་ང་ཞོལ་ལ་ལུས་ཀྱི་ང་ཚོ་ནི་གཅིག་པུ་བསམ་ཡང་། ཟད་ལས་ལ་རང་མོ་ནི་སྤུ་གུ་དེ་ཚོ་དཔེ་ཌིས་ཊབ་བྱེད་ར། ཨ་ནི་ཅིག་མེད་ཞུམ་ཡག་ཧོ་ཟ་ནས་ཅིག་སྟོན་ག་དྲིས་ན་ཡང་སྟོན་ཐུབ་མ་ར་སྤུ་གུ་ཡོད་ར། དེ་འདྲ་རོ་རེད། ཨ་ནི་ངས་སྟོན་གྱི་བྱུང་ད་ཁོང་ཚོ་ད་ལྟ་བཞིན་སླེབས་ཡོད་ས་རེད། འདི་ཞུ་བར་ང་ཁོང་ཚོ་མ་སླེབས་ནས་ལ་ང་ནང་འདི་ཚང་མ་གཙང་མ་ཕྱིན་པ། ཅ་ལག་ཁ་ཡ། ཨོ་ཨ་ནི་ཀབ་ར་དོ་ཡ། ཨ་ནི་ཇ་རུ་ལ་ག་ཡ། ཨ་ནི་ཇུ་ཏོ་བ་ར་དོ་ཡ། ཨོ་ཨ་ནི་अभी क्या करना है? ཨ་ནི་भात तो बना दिया, सब हो गया। So अभी उन लोग आने वाला होगा, पेनी और पेनी का बेटा। ཨ་ནི་ཀྱི་མ་ཀྱི་མ་ཧིན་དི་རོ་བཞག་ཅིག་མེད། ཨ་ཡོ། ཨ་ནི་དེ་འདྲ་རེད་ད། དེ་འདྲ་རང་སྐད་ཆ་མང་དྲགས་ཆགས་འདུག་མེད། ཨ་ཁོང་ཚོ་སླེབས་ཀྱི་རེད། ངས་བསྟན་གོ་ལོ། ལོ་དེབ་ལེན་ག་འགྲོ་དགོས་རེད། ཨ་ནི་ཤུབས་རྒྱག་དགོས་རེད། དེབ་ནི་ཤུབས་རྒྱག་ད་ང་ཤུབས་རྒྱག་ཤེས་ཡ་ད་ཤེས་ཀྱི་ཡོད། རྒྱག་གི་ཡོད་ཀྱི་ཡ། ལྟ་གི་ཤེས་ཀྱི་གཅིག་བྱས་ན་ཤུབས་ང་རང་རང་རྒྱག་གི། གཅིག་བྱས་ན་ང་ཚོ་ཕར་ཕྱོགས་དེ་ལ་ཀུན་དགའ་ཁོང་ཚོ་ཀ་ཟིན་ཡོད་རེད། སྤུན་ཀྱག་དེ་ཚོ་ཡོད་རེད། ཨ་ནི་འོ་དེ་ལ་སྤུན་ཀྱག་བུ་མོ་དེ་ཚོ་མང་པོ་ཡོད་རེད། བུ་མོ་དེ་ཚོ་ང་ཁོང་ཚོ་ལ་གཅིག་བྱས་ན་སྐད་བཏང་ནས་རོགས་པ་བྱེད་ཀྱི་ཡིན། གཅིག་བྱས་ན་ང་རང་གཅིག་པུ་བྱེད་ཀྱི་ཡིན། ཨ་ཡིན་ཚེ་ཚོ་ལྟ་གི་བྱེད་དགོས། ལགས་སོ། ཨ་ལོ་སོ། ཧ་ལོ་ལ་ད་ཡག་པོ་བྱས་ནས་དེ་དེ་ད། ག་རེ་ག་རེ་གཏོང་གི་ཡོད། དེ་དེ་ད་ག་རེ་གཏོང་གི་ཡོད། ཇུས། ཇུས་རེད་དེ། རྫུན་མ་མ་བཤད། ང་ལ་ག་རེ་དེ་ག་རེ། ཆུ་ཆུ། Good. ཆུ་ཡ་ལ། ཆུ་རེད་ལེ་ཡ་རེད། ཆུ་ཆུ་ཆུ་ཡ་པག་གཏོང་གི་དང་ངའི་བུ་མོ་མེད། བར་བར་ཆུ་སློང་དེ་ར་མ་ཆུ་སྤྲད་ཆུ་སྤྲད་ལ་ནི་ངས་མགྱོགས་པོ་མགྱོགས་ཆུ་དྲོན་འཇམ་བཟོས་བཞག་ཡོད། ཨ་ནི་རེ་རེ་བྱེད་སྤྲད་ལ་ནི་ཆུ་པག་གཏོང་གི་རེད་མོ་རང་མི་ཆུང་པོ་འགྲོ་མེད། ང་ཆུ་མོ་ཡི་གཏོང་གི་འགྲོ་ང་ཡི་གཏོང་མེད་ད། ང་ད་ཁ་སྐོམ་ན་ཆུ་པོ་ཆུ་དྲན་གི་དུ་མེད་གཏོང་གི་ཡོད་མེད། ཤེས་ན་ང་ཆུ་ཡིན་ཡ་ད་ཆུ་མང་པོ་གཏོང་ལེ་ད་ང་ལ་ཁོང་ཆུ་གི་ཤིན་པན་ཆགས་ཡོད་བསམ་ད་མེད། ཡ་ད་ཆུ་མང་པོ་བཏུང་ལ་ཡོད་དོ་ལ། ཚང་མ་ལ་ད་རེད་ད་མ་རེད་ཡིན་གྱི་ཆུ་མང་པོ་བཏུང་དགོས་རེད་མོ། མོ་ཨ་ཅེ་ནི་ཞིག་གི་ད་རོ་ཆི་ས་ཚང་མ་ཡིན། ཝ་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 ཝ། ཡ་ད་ཆུ་མང་པོ་བཏུང་ལ་ཡོད་རེད། ཡིན་ན་ད་ང་རང་ཆུ་ག་ཚོད་བཏུང་ཡ་བྱེད་ཀྱི་ཡོད་ཀྱི། ཡིན་ན་ད་མང་པོ་མང་པོ་ད་དེ་འདྲ་བཏུང་ཐུབ་མི་འདུག་མཚམས་ད་ཁ་སྐོམ་གི་ར་དེ་ཚོ་ཆུ་ཁོ་དྲན་གྱི་འདུག་ར། ཡིན་ད་མོ་ཡང་མི་ཆུང་པོ་ན་ཞིག་ཆུ་མང་པོ་བཏུང་ཐུབ་ར་ཟེར། Yes, Mom. མོ་ཏྲ་ད་ངས་ཧོ་དམ་བྱས་ཏེ་དམ་བྱས་མེད། དཔེ་ཏྲ་ཅ་སིན་པོ་ཆགས་ཀྱི་འདུག་ར་ཕྲུ་གུ་དེ་ཚོ། ཨོ་ཁེ། ཨ་ནི་ངས་སྟོན་གྱི་བྱེད་གོ་ལགས་སོ། ད་པེ་ནི་ཁ་རེ་དེ་མིག་ལ། ཨོ་ད་པེ་ནི་ཁོང་ཚོ་སླེབས་ཀྱི་འདུག་ཤག་ར། ཨ་ནི་ཕོན་བྱས་ས་ར། ང་ད་ཞོགས་ཀས་འོ་མ་རག་མ་སོང་ར། ཨ་མ་ཨ་མ། ག་རེ། ཨོ་པེ་ནི་ལ། པེ་ནི། པེ་ནི་ལེན་མ་རེད། ཨ་ཕ་པེ་ནི། ཨི་པེ་ནི་ཡ་ལོ་དི། ཝའི། पैसा लानु पर्यो नि। ཨོ་ད་ཁོང་ཚོ་ནི་སླེབས་སོང་ཨ་མ་བུ། ཨོ་ཡ་ད་ང་ཚོ་དེབ་ལེན་ག་འགྲོ་གི་ཡོད། भोक लाग्यो नि अनि अब आएर बिस्तारै खायो हुन्छ नि है। ཆུ་གནམ་གཤིས་ཀྱི་ཨོ་ཆེན་པོ། ཨོ་ཡ་ད་ང་ཚོ་དེབ་ལེན་ག་འགྲོ་གི་ཡོད་ར། དང་པོ་པ་ནི་འགྲོ་ར་ད་ང་ཚོ་ཡ། ཨའི་པེ་ནི། དང་པོ་པ་ནི་འགྲོ་ར་ཡི་ཇིམ་དགོས། དང་པོ་འགྲོ་ར། དང་པོ་སྒོ་རྒྱག་ས་དུ་མེད་ར་མ་ས་དེབ། ཨ་ནི། ད་རིང་ཤོག་ལ་ཟ་ད་ད་རིང་རག་སྲིད་ཀྱི་རེད་ར། ཨ་རེ། འུ་འདྲ་ས་ལ་དཀོན་མཆོག་གསུམ། ཨོ་དེ་འདྲ་འདྲ་བོ་རེད། ཨ་ནི་ད་སྟོན་གི་བྱེད་དགོས་ར། ཅི་ཟེར་ག་རེ། ཡན། ཀོ་ས་རེ་བསྟན་ཆོག་བསྟན་ཆོག་གི་མི་ཞིག་ལ་མིག་ཚང་མ་ལ་ཡོད་ད་གོ། གནམ་གཤིས་དུ་ཡོད་གྲང་མོ་དུ་དཀོན་མཆོག་གསུམ་ཧ། དེ་དང་། ཡ་ད་ང་ཚོའི་སྐུལ་ལ་ས་སོ། Jubilant School ལབ་ཀྱི་རེད་མེད། དེ་ན་ལུག་ཟ་ཡ། School name? School को name के हो? Jaya, what is your school name? My school name is Jubilant. अन्त ऊ good girl. खै, तिन चोटि भन्छ, कहाँ भन्दैनौ? खै, what is My name is अनि? What is your name? छिटो। My name is Tenzin. Huh? Huh? Tenzin Chokri Bhutia. Tenzin Chokri Bhutia. What is your name? My name is आमा, छि साला, कुन चाहिँ न्यु। Which class do you read? མ་རིག་རེད། ཨ་ཧའི་བུ་མོ་དེ་གང་ཧ་ཀྱོར་སྐྱེ་ཟེར་ནས་སྐུ། Jubilant School for books. To collect books. ནམ་དུ་ཚེ། ད་ལྟ་གཅིག་ཉོ་མ་རེད་ནི་ང་ལ། ཨོ་བསྟན་ཆོག་བསྟན་ཆོག་यसको त जिउ हल्का भयो है। དེ་ད་སྐད་ཆ་རུ་ཀུ་དེ་ཟས་མ་འགྲོ་ཨ་ལོ་ཨ་མེ་མ་འདི་གི་ད། བི་ན་ལི་མ་ལར་ཚོ་ཆ་ཅི་འུ་ཅུ་བོ་མ་ལ་ཡན། ཨའི་ཟ་ཡ་མེ། सक्दैन बिचरा। No, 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 ཛ་ཡ་सक्दैन। ཁོ་དེ་འདྲ་རྒྱུག་ཤར་ལ་ཡོད་མེད། ཛ་ཡ་ཞེ་དྲག་རྒྱུག་ཤར་ལ་ཐུག་མ་ནིང་ཅེ་མེད། འགྲོ་ཐུག་མ་རེད། རྒྱགས་པ་ཆ་ནི་མེད། ཨེ། सिधा नालीभित्र झर्छ ल, लड्यो भने चाहिँ अहिले। ཨ་ཀ་ཨ་ཀ་ཨ་མའི་ལག་པ་མ་ཐུག་འདྲ་མ་འདྲ་ལག་པ་མ་ཐུག་ཨོ་ཞུ་ལ་ཉོ་གོ་ཨ་མ་ཉོ་གོ་ཨོ་དེ་སྤྲད་ད། ཀྱིའོ་ཅིང་གམ། Thank you. ཨ་ནི་ད་ང་ཚོ་ཕྱི་ལོགས་ལ་བསྡད་བསྡད་ཡོད། ད་རིང་ད་དེབ་ལེན་ནས་རང་འགྲོ་ག་བསམ། ག་ཅི་ན་ན། དེ་ག་ལ་གི་རེད། དགེ་རྒན་ཁ་ལག་ཟ་ག་འགྲོ་འདུག་ཨ་ར། ཨ་ནི་འོ་དེ་ཕྱིན་ནས། ཁ་ལག་ཟ་ག་འགྲོ་འདུག་ད་ང་ཚོ་སྒུག་ནས་རང་ཨ་ནི་དེབ་ལེན་ནས་རང་འགྲོ་ཡ་བྱེད་ཀྱི་ཡིན་ར། དེ་འདྲ་འགྲོ་རེད། ད་སྒུག་བསྡད་ཡོད་ང་ཚོ་ད་ལྟ། སྤུ་གུ་ནི་རྩེད་མོ་རྩེ་བསྡད་འདུག་དེ་ན། ད་སློབ་གྲྭ་འདི་རེད་ར། ད་ཛ་ཡ་ཀི་ལཱས་འདི་རེད། LKG། སྔོན་མ་ཡིན་ན་དེ་ག་ལ་གི་རེད། ནར་ས་རི་ར། སྔོན་མ་ནར་ས་རི་རེད་ཛ་ཡ། ཨ་ནི་སྔོན་མ་ཛ་ཡ་ནར་ས་རི་རེད་ར། སྔོན་མ་ཛ་ཡ་ནར་ས་རི་རེད། གང་བྱེད་ཀྱི་འདུག་ཁོང་ཚོ་ནི། གང་བྱེད་ཀྱི་ཡོད། སྔོན་མ་ཛ་ཡ་དང་ཁོང་ཚོ་ནར་ས་རི་རེད། དེ་རེད་ཁོང་ཚོ་ཀི་ལཱས་རུམ་མེད། ཁོང་ཚོ་ཀི་ལཱས་རུམ་དེ་རེད་སྔོན་མ་གི་མེད། ད་ད་ལྟ་ཁོང་ཚོ་ཆེན་པོ་ཆགས་ས་རེད། ཞེ་པོ་ཆེན་པོ་ཆགས་རོགས་མེད། ད་ཁོང་ཚོ་འདི་རེད་ག་ལ་གི་རེད། LKG རེད། LKG། ནའོ་ད་ཁོང་ཚོ་གི་འཛིན་གྲྭ་འདི་རེད། ཀི་ལཱས་རུམ། ཝོཤ་རུམ་རེད་ད། ག་འདྲ་ཡག་པོ་བཟོ་འདུག་ཀི་ལཱས། ཨོ་ཡ་ད་ང་ཚོ་དེབ་ལེན་ས་ཡིན་ར། ཨ་ནི་དེ་དེབ་ལེན་ས། ཚང་མ་འགྲིག་གི་རེད་ད་ཁོང་ཚོ་ཡོད་མེད། པེན་སིལ་པ་ཉོ་མར་ཚང་མ་ཉོ་བཅུག་ཨ་ནི་དེ་འདྲ་རེད། ཁོང་ཚོ་ནི་མ་རྩེད་མོ་རྩེ་འདུག་ཡ་བསྟན་ཆོས་ཀྱི་བན། བན་ནི་ཀྱི་བན་དེབ་ལེན་ས་སོ་ར། ང་དེབ་ལེན་ས་ཡིན། ཁོང་ཚོ་ནི་ད་གར་རྩེ་འདུག་ད་པ་ཡི། ག་ཅིག་གི་ཨ་ག་ཆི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 ་དེ་བུ་དང་བུ་མོ་དེ་དེ་ཨ་ག་གར་རྫ་དེ་བུ་ལ་གར་འདུག་ད་ད། ཝ་ཝ་ཝ། ག་རེ་དེ་ཧོམ་བོག་རེད། ཤོ་ཤོ་ཤོ་ཨ་མི་འགྲོ། ད་ངས་ཁོང་ཚོ་གཉིས་ལ་ཕྲེན་ཆི་ཕྲའི་ཅིག་བཟོས་ཡིན་པ། ངས་སྟོན་དགོས་ལོ། ད་ཁོང་ཚོ་ནི་འདི་ཟ་གི་ཟ་གི་བསྡད་ཀྱི་རེད་ར། ཁོང་དེ་བཞིན་པ་ང་དང་པེ་ནེ་ཡང་ནི་གབ་ཅིག་རྒྱག་ར། अब छोरीले यहाँ रेडी गर्दैछ। लन्च ढिलो भयो है। ད་རིང་ཉིན་གུང་ཧ་ལ་པུ་ར་ཆེའུ་ཆ་སྤུ་གུ་སློབ་གྲྭ་དེ་སྒུག་བསྡད་ས་ར་འོ་དེ་བྱས་ནས་ཨ་ནི་ད་རིང་ནས་ང་ཚོ་ཞེ་དྲག་གྲ་རྒྱས་པོ་རེད་ཟེར་ཡ་ཁ་ཆ་མ་སོང་། ཨ་ནི་འབྲས་ཁ་དང་པོ་གི་འབྲས་པུ་ར་ལྷག་བསྡད་འདུག་ང་ཚོ་དང་པོ། ཨ་ནི་འོ་དེ་འབྲས་དང་ཨ་ནི་དེ་ཕྲའི་རའི་སི་ཅིག་བཟོ་གི་ཡིན། ཨ་ནི་པེ་ནེ་དེ་ཕག་ཤ་ཁྱེར་སླེབས་འདུག་ཕག་ཤ་སི་ཊི་རྒྱག་བཞག་ཡོད། ཨ་ནི་ཕྲའི་རའི་སི་དང་ཕག་ཤ་གམ་གི་གམ་གམ་གི་གམ་སྤྲད་ཡིན་ད་ཟེར་ངས་སྟོན་གི་བྱེད་དགོས་བྱུང་འདུག་ལགས་སོ་ལགས། ལ་བའི། ལ་པེ་ནི་བའི། བའི་བའི་ལ་གི། འགྲོ་ས་སོང་ཚོ་ཕ་ཕ། ད་ད་རིང་གི་བི་ལོག་ང་ད་རང་བཞག་གི་ཡིན། ཚང་མ་ཡི་དགའ་ན་please like and share, subscribe བྱེད་རོགས་བྱེད་ར། ཨ་པེ་ནི་དང་པེ་ནི་དང་བསྟན་ཆོས་པ་ནི་འགྲོ་ས་སོང་ར། ཨ་ནི་ད་ང་ཚོ་ནི། ཨ་ནི་ད་པེ་ནི་དང་པེ་ནི་གི་བུ་འགྲོ་ས་སོང་། ཨ་ནི་སུ་ད་གསུམ་པ་ཟིན་འདུག་ཚེ་རིང་སུ་གསུམ་པ་ཟིན་ས་འདུག་ཨ་ནི་ད་ང་ཚོ་ཡ་ལ་ཏིས་གནས་ཀྱི་ཡིན་ར། ད་རིང་གི་བི་ལོག་ད་རང་བཞག་གི་ཡིན། Bye bye. See you in my next vlog. Like and share, subscribe.